ཁྱེད་རྣམ་པ་བདེ་མོ། འདི་ནི་དྲ་ལམ་དུ་བོད་དང་བོད་མི་ལ་འབྲེལ་བ་ཡོད་རྒྱུ་གི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ། དྲ་ལམ་གྱི་བོད་མིའི་རོལ་རྩེད་རིག་གནས་བཅས་ངོ་སྤྲོད་ཞུས་ས་གི་དྲ་ནང་གི་བོད་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ད་སྐབས་སྤུས་ཀ་འདྲ་མིན་ཡིན་རྒྱུ་གི་སྐད་འཕྲིན་རྒྱབ་ལྗོངས་ཀྱི་འཕྲིན་སྟེགས་ཞེས་པ་དེ་ཇེ་མང་དུ་འགྲོ་བཞིན་ཡོད་པས། བོད་ཕྱི་ནང་གི་བོད་ཡིག་དྲ་ཚིགས་ཇེ་ཉུང་དུ་འགྲོ་བཞིན་ཡོད། ཡིན་ན་ཡང་བོད་མི་ཁ་ཤས་ཀྱིས་ད་དུང་ཡིན་ན་ཡང་བོད་ཡིག་དྲ་ཚིགས་གསར་བ་བཟོས་ཏེ་ནང་དོན་ཡིན་ན་ཡང་གསར་གཏོད་ལྡན་པ་ཡོང་ཐབས་བྱེད་ཀྱི་འདུག་ཉེ་ཆར་རང་བོད་ཡིག་གསར་འགྱུར་དྲ་ཚིགས་བོད་ཀྱི་དེབ་ཕོ་ཟེར་བ་ཞིག་སྒོ་འབྱེད་བྱས་པ་དེར་ལྟ་མཁན་ཡིན་ན་ཡང་མང་པོ་བྱུང་འདུག་པ་མ་ཟད། འགྲེམས་སྤེལ་བྱེད་མཁན་ཡིན་ན་ཡང་མང་པོ་འདུག་བོད་ཀྱི་དེབ་ཕོ་ཞེས་པའི་དྲ་ཚིགས་འདི་ནི་རྒྱ་གར་དུ་མཐོ་སློབ་མཐར་ཕྱིན་ཚར་ཙམ་གྱི་གཏམ་འདྲི་ཞེས་པ་ཞིག་གིས། བོད་ཀྱི་སྤྱི་ཚོགས་ཀྱི་ཁྲོད་བོད་ཡིག་གི་ནང་རྒྱལ་སྤྱིའི་གསར་འགྱུར་དང་རྒྱལ་སྤྱིའི་ཚོང་གི་གནད་དོན། རྒྱལ་སྤྱིའི་ཤེས་ཡོན་དང་རྒྱལ་སྤྱིའི་ཆབ་སྲིད་སོགས་འཛམ་གླིང་གནས་ཚུལ་སྤེལ་རྒྱུ་ལ་དམིགས་ཡུལ་གཙོ་བོ་བཟུང་འདུག་དྲ་ཚིགས་རྩོམ་སྒྲིག་པས་བརྗོད་ན། སྐད་ཡིག་གི་སྤྱོད་སྒོ་གོང་འཕེལ་གཏོང་རྒྱུ་དང་། རྒྱལ་སྤྱིའི་གནད་དོན་གྱི་ཐད་བོད་མི་ཚོར་གོ་རྟོགས་ཆེར་སྐྱེད་གཏོང་རྒྱུར་འབད་བརྩོན་བྱ་འཆར་ཡོད་འདུག་པ་ཀི་སི་ཐན་གྱི་སྦལ་ཊི་ས་ཆ་ནས་ཡིན་པའི་ར་ཛ་གྷ་ལིབ་མཆོག་གིས་སྦལ་ཊི་ཡུལ་དུ་བོད་སྐད་ཡིག་བསྐྱར་གསོ་བྱ་རྒྱུ་གི་རེ་བ་ཆེན་པོ་ཡོད་ཅེས། དྲ་ནང་བོད་ཀྱི་ལེ་ཚན་གྱི་ནང་དུ་བརྗོད་མྱོང་བ་ལྟར་དུ། ད་ལྟ་ཁོང་དང་གྲོགས་པོ་ཁ་ཤས་མཉམ་འབྲེལ་གྱི་ཐོག་ནས་སྦལ་ཊི་ཡུལ་དུ་གཟའ་མཇུག་གི་བོད་ཡིག་འཛིན་གྲྭ་དངོས་སུ་ཚོགས་འགོ་བཙུགས་ཡོད་པ་དྲ་ལམ་བརྒྱུད་དེ་མཐོང་རྒྱུ་འདུག་སྤྱི་ལོ་2014ལོ་ལ་ངོ་དེབ་དྲ་ཚིགས་ཀྱི་སྟེང་དུ། མོ་ཧ་མད་ར་ཛ་གྷ་ལིབ་ཟེར་བའི་པ་ཀི་སི་ཐན་གྱི་མི་ཞིག་གིས་རྒྱུན་དུ་བོད་ཡིག་དང་འབྲེལ་བའི་གནས་ཚུལ་འགྲེམས་སྤེལ་བྱེད་བཞིན་ཡོད་པས། སྐབས་དེ་དུས་དྲ་ནང་གི་བོད་ཀྱི་ལེ་ཚན་ནས་ར་ཛ་གྷ་ལིབ་ལ་བཅར་འདྲི་ཞུས་ཡོད། ར་ཛ་གྷ་ལིབ་ནི་སྐབས་དེ་དུས་པ་ཀི་སི་ཐན་གཙུག་ལག་སློབ་གྲྭ་ཆེན་མོ་གི་སློབ་མ་ཞིག་རེད་འདུག་ཁོང་གིས་སྐབས་དེ་དུས་བརྗོད་ན། སྦལ་ཊི་ཡུལ་དུ་བོད་ཡིག་བསྐྱར་གསོ་བྱ་རྒྱུ་ལ་ལས་ཀ་བྱ་རྒྱུར་འདོད་པ་ཆེན་པོ་ཡོད་གསུངས་པ་ལྟར་དུ། ད་ལྟ་དགེ་རྒན་གྱི་ཕྱག་ལས་གནང་བཞིན་པའི་ར་ཛ་གྷ་ལིབ་ཀྱིས་ལས་ཞོར་ལ་ཁོང་དང་ཁོང་གི་གྲོགས་པོ་གཉིས་བཅས་མཉམ་འབྲེལ་གྱི་ཐོག་ནས་སྦལ་ཊི་ཡུལ་གྱི་གྲོང་ཁྱེར་ལྟེ་བ་སྐར་རྡོ་རུ། གཟའ་མཇུག་གི་བོད་ཡིག་འཛིན་གྲྭ་དངོས་སུ་ཚོགས་འགོ་བཙུགས་ཤིང་། བོད་ཡིག་འཛིན་གྲྭ་ལ་མཉམ་ཞུགས་བྱེད་མཁན་ཡིན་ན་ཡང་སྦལ་ཊི་ཡུལ་མི་རྒན་གཞོན་གཉིས་ཀ་རེད་འདུག་དེ་ནས་ཡང་རྣམ་པ་ཚོས་འདྲ་པར་འདི་མཐོང་བ་དང་མཉམ་དུ་བུ་མོ་འདི་ཕལ་ཆེར་དྲན་ངེས་པ་རེད། ད་ལོའི་ལོ་སྟོད་ལ་དྲ་ལམ་དུ་ས་གནས་ཡུལ་སྐད་སྣ་ཚོགས་ཀྱི་ཐོག་ནས་བོད་སྐད་ཡིག་གལ་ཆེན་ཡིན་པའི་སྐོར་གསུང་མཁན་གྱི་བུ་མོ་འདིའི་བརྙན་པར་ལ། དྲ་ལམ་དུ་དགའ་མོས་བྱེད་མཁན་མང་པོ་བྱུང་བ་ལྟར་དུ། སྐབས་དེ་དུས་དྲ་ནང་གི་བོད་ཀྱི་ལེ་ཚན་གྱི་ནང་དུ་ཡང་བཏང་མྱོང་བ་རེད། དུས་ཡུན་རིང་པོ་འགོར་བའི་སྐབས་འདིར་བུ་མོ་འདིས་བསྐྱར་དུ་ས་གནས་ཡུལ་སྐད་སྣ་ཚོགས་དང་སྦྱར་ཡོད་རྒྱུ་གི་ཆང་གཞས་ཀྱི་བརྙན་པར་ཞིག་ཡོད་པ་དེ་དྲ་ལམ་དུ་བོད་མི་ཚོས་དགའ་མོས་དང་འགྲེམས་སྤེལ་ཆེན་པོ་བྱེད་ཀྱི་ཡོད་པས། ང་ཚོས་དེ་ལ་མཉམ་དུ་ལྟ། དང་པོ། ལྷ་སའི་བུ་མོ། ཆུ་ཆ་བཟུང་ནས་མ་ཤ་རྒྱ་ས་ལ། རྒྱ་བའི་ཡུན་ཆ་ལ་མ་རི་ཚེ་རིང་ལ་ལོ་མའི་ལོ་ཆ། ལྟ་བའི་སྲས་མོ་ལ་ལ་རྒྱ་ལ་ཡོད། ལ་སེ་ཆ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 ེ་གསུམ་གྱི་ཞབས་ལྟ། གཉིས་པ། མཐོ་བའི་བུ་མོ། ཡར་ཀླུང་གཙང་པོ་ཕྱོགས་ནས་ཕེབས་རྒྱུ་དགའ་བསུ་ཞུས་ཡོད། སོ་ཡ་བྱ་བ་ལམ་འགྲོ་ཡོང་བའི་ཡོང་བའི་སྨོན་འདུན་ཞུས་ཡོད། ཨམ་འབྲུ་ཡ་ད་རེས་ཁུ་ཐུག་རྩེ་པ་ས་ཅིག་གཏོང་ང་། གསུམ་པ། ཆབ་མདོའི་བུ་མོ། ས་ཞེ་པོ་ཡོད་ས་ཆུ། ཞེ་པོ་ཡོད་ས་ཆུ་ཚུ་ལ་ཚུ་མ་ལོ་ཆུ་སྲིན་པ་ལ་ག་ག་ཨ་ལ་སོ་ཚུ་ལ་ཚུ་མ་ལོ་ཆུ་སྲིན་པ་ལ་ག་ག་ད་ཏོང་ཧོ་ཏོང་ཧོ་ག་ག་དེ་ནས་བོད་ནང་དུ་རྒྱ་ནག་གཞུང་གིས་དྲ་ལམ་བཀག་སྡོམ་བྱེད་བཞིན་ཡོད་པ་དང་། དེ་ལས་ཀྱང་བོད་མི་དྲ་ལམ་བེད་སྤྱོད་གཏོང་མཁན་ཚོ་ལ་ཕྱོགས་མང་པོ་ནས་སུན་གཙེར་དང་དཀའ་ངལ་བྱུང་བཞིན་པ་གི་གནས་ཚུལ་ཡང་ཡང་བྱུང་གི་ཡོད། ད་ལྟ་བོད་དོན་ལས་འགུལ་བསྟི་གནས་ཁང་ཞེས་པ་གི་དྲ་ལམ་བདེ་སྲུང་གི་ཐད་ལ་ཉམས་ཞིབ་གནང་མཁན་གྱི་ལས་ཁུངས་འདིས་སྙན་ཐོ་ཞིག་བཏོན་པའི་ནང་དུ། རྒྱ་ནག་གཞུང་གིས་བརྙན་པར་དྲ་ལམ་དུ་བོད་དང་འབྲེལ་བ་ཡོད་རྒྱུ་གི་བརྙན་པར་ལ་དམ་དྲག་དང་བཀག་སྡོམ་བྱེད་བཞིན་པ་བཀོད་འདུག་དེ་ཡང་བོད་དོན་ལས་འགུལ་བསྟི་གནས་ཁང་ཞེས་པའི་དྲ་ལམ་བདེ་སྲུང་ལས་དོན་གཉེར་མཁན་འདི་ཡིས་ཉེ་བའི་ཆར་སྙན་ཐོ་དབྱིན་ཇི་གི་ནང་ཤོག་བུ་10ཅན་ཞིག་བཏོན་ཡོད་ཅིང་། དེའི་ནང་དུ་རྒྱ་ནག་གི་ནང་གི་ཡུ་ཁུ་ཞེས་པའི་རྒྱ་ཡིག་གི་དྲ་བརྙན་དྲ་ཚིགས་ཅིག་ཡོད་པ་དེ་ཞིབ་འཇུག་བྱས་ཏེ། ཡུ་ཁུ་དྲ་ལམ་དྲ་ཚིགས་འདི་ཡིས་བོད་དང་འབྲེལ་བའི་དྲ་བརྙན་དང་། དམིགས་བསལ་གྱིས་བོད་ཡིག་གི་འགྲེལ་བརྗོད་བྲིས་པ་ཡིན་ན་བཀག་སྡོམ་བྱེད་བཞིན་པ་གི་སྐོར་གྱི་ཞིབ་ཕྲའི་གནས་ཚུལ་བཀོད་འདུག་བོད་དོན་ལས་འགུལ་བསྟི་གནས་ཁང་གི་གསར་འགོད་འབྲེལ་མཐུད་པ་བསྟན་ཆོས་ལགས་ཀྱིས། ཁོང་ཚོས་རྒྱ་ནག་གི་ཡུ་ཁུ་བརྙན་པར་དྲ་ཚིགས་ནང་ཉམས་ཞིབ་ཇི་ལྟར་བྱེད་མིན་གྱི་ཐད་ལ་ངོ་སྤྲོད་གནང་དོན། ང་ཚོས་ཀྱི་ད་བརྙན་པར་ལྔ་ཅིག་བཞག་དང་པོ་འདི་ད་ང་ཚོས་ཀྱི་ཆོབ་འདྲ་བོ་འདི་འདྲ་སེམས་ཅན་གྱི་ལྟད་མོ་འདི་འདྲ་བྱས། ཨ་ནི་དེ་ནས་འདི་གཉིས་པ་འདི་ད་བོད་ཀྱི་རིག་གཞུང་ལ་ནི་བོད་པའི་གི་གཞས་འདི་ཨ་ནི་ཆབ་སྲིད་དང་འབྲེལ་བ་མེད་མཁན་གྱི་གཞས་འདི་འདྲ་བྱས། ཨ་ནི་དེ་ནས་གསུམ་པ་འདི་ང་ཚོས་ཀྱི་ད་དྲ་རྒྱའི་དྲ་བའི་བདེ་འཇགས་ཀྱི་སྒང་ལ་ཨ་ནི་སློབ་གསོའི་གི་བརྙན་པར་ཅིག་བྱས། ཨ་ནི་དེ་ནས་ཨ་ནི་ ཞི་བའི་འཐབ་རྩོད་ཀྱི་སྒང་ལ་བོད་པ་སྒང་ལ་དམིགས་སུ་བཀར་མ་ཡིན་པ་བྱས་ཡིན་ནའི་གི་ད་ཞི་བའི་འཐབ་རྩོད་ལུང་པ་གཞན་པ་གི་ཨ་ནི་དེ་འདྲའི་བརྙན་པར་ཅིག་བཞག་ཨ་ནི་དེ་ནས་ད་མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་ལབ་རེད། བཀའ་སློབ་དེ་ཆབ་སྲིད་དང་འབྲེལ་བ་མེད་སྐྱོ་གི་བཀའ་སློབ་ད་ཆ་ཚང་ཅིག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་མཚན་བྲིས་པ་ཡིན་ནའི་རེད། ཨ་ནི་བརྙན་པར་སྦྱར་བ་ཡིན་ནའི་རེད། ག་དུས་ནས་བཀག་སྡོམ་དེ་ཤུགས་ཆེ་ཡོད་པ་ཅིག་མངོན་གསལ་དོད་པོ་ཅིག་མཐོང་བསྡད་ཡོད་རེད། དེ་ཡི་གུ་ནང་ལོགས་ལ་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟ་ང་ཚོའི་བརྙན་པར་བཞག་པ་དེ་ཨ་ནི་སྐད་ཡིག་གསུམ་དབྱིན་ཇི་བོད་ཡིག་ཨ་ནི་རྒྱ་སྐད་གསུམ་ཆ་ནང་ལོགས་ལ་བཞག་རྒྱུ་ཆ་ཚང་ཅིག་ཨ་ནི་ང་ཚོ་དེ་ལམ་སང་ཁོ་རང་བཀག་སྡོམ་བྱས་སོང་། གཞན་དག་ད་ང་ཚོ་ཁྱོན་བསྡོམས་ཀྱི་ཨ་ནི་ད་ཁ་བྱང་15་ཅིག་བཟོས་ཡོད་རེད། ཁ་བྱང་15་དེ་ནང་ལོགས་ལ་བརྙན་པར་དེ་གའི་ཆ་ཚང་ལྟ་དུས་ཙམ་པ་ལ་ད་གཙོ་བོ་དེ་ད་ང་ཚོའི་བརྙན་པར་གྱི་ཁ་བྱང་ཅིག་དང་ཨ་ནི་འགྲེལ་བཤད་ཞིག་རྒྱག་ཡོད་ར། དེ་ང་ཚོའི་གི་བོད་ཡིག་ནང་ལ་བྲིས་ཡོད་ན་དེ་ཆ་ཚང་ཅིག་ལམ་སང་བཀག་ཡོང་འདུག་ད་དེ་ནང་ལོགས་ལ་དྲ་བའི་བདེ་འཇགས་ཀྱི་བརྙན་པར་དེ་ཡིན་ནའི་རེད། ཨ་ནི་ཡང་ན་ཞི་བའི་འཐབ་རྩོད་སྒང་ལ་ཨ་ནི་ལུང་པ་གཞན་པ་གི་གཞི་བཞག་རྒྱུ་གི་བརྙན་པར་དེ་ཚོ་གསུམ་དེ་སྐད་ཡིག་ད་ལྟ་དབྱིན་ཇི་དང་རྒྱ་སྐད་ནང་ལ་བཀག་པ་མེད་ནའི་བོད་ཡིག་ནང་ལྟ་དུས་ཙམ་པ་ལ་ཁོང་ཚོས་ལམ་སང་ཁོ་རང་བཀག་ཡ་དེ་འདྲའི་ཆགས་སོང་ཞུ་ཡ་ཡིན། དེ་ད་ག་ལབ་རེད། སྐད་ཡིག་གི་ཡི་གུ་ནང་ལོགས་ལ་སྐད་ཡིག་གི་ཨ་ནི་ད་དམིགས་བསལ་གྱི་བོད་པའི་གི་སྐད་ཡིག་ལ་ཨ་ནི་དམིགས་སུ་བཀར་ནས་ག་རེ་ད་ཞིབ་བཤེར་བྱས་ཏེ་ཨ་ནི་མངོན་གསལ་དོད་པོ་ཅིག་མཐོང་སོང་། ཡང་བསྟན་ཆོས་ལགས་ལ་རྒྱ་ནག་གི་ནང་དུ་སྤྱིའི་ཆ་ནས་དྲ་ལམ་བཀག་སྡོམ་ཡོད་པ་དེ་ཡིན་ན་རྒྱལ་སྤྱིའི་ནང་ཡོངས་ཁྱབ་ཀྱི་ངོས་ལེན་ཡོད་པ་ལྟ་བུ་ཡིན་དུས། དམིགས་སུ་བཀར་ཏེ་ཡུ་ཁུ་དྲ་བརྙན་དྲ་ཚིགས་ལ་ཉམས་ཞིབ་བྱེད་དོན་གང་ཡིན་མིན་གྱི་ཐད་ནས་ཀྱང་སྐད་ཆ་དྲིས་ཡོད། རྒྱ་ནག་གི་རྒྱ་མིས་ཀྱི་བཟོས་རྒྱུ་གི་དེ་གའི་སྡིངས་ཆ་འདི་ཚོ་ཤུགས་ཆེ་ཞིག་ད་བོད་ནང་ལོགས་ལ་དེ་གའི་བེད་སྤྱོད་བཏང་ཡོད་ཙང་། ད་འདི་ནང་ལོགས་ལ་ཨ་ནི་ང་ཚོས་ཀྱི་བཀག་སྡོམ་ག་འདྲ་བྱེད་ཀྱི་འདུག་ཞིབ་བཤེར་ག་འདྲ་བྱེད་ཀྱི་འདུག་འདི་སྒང་ལ་ཉམས་ཞིབ་བྱེད་ཡ་གི་བསམ་བློ་ཅིག་རེད་འགོ་ཚུགས་དུས། ཨ་ནི་གཙོ་བོ་དེ་ད་ད་ལྟ་WeChat་དང་འདི་གའི་ནང་ལོགས་སྐད་འཕྲིན་འདི་གའི་ནང་ལོགས་ལ་ད་ལྟ་བཀག་སྡོམ་བྱས་ཞིབ་བཤེར་བྱས་འདི་གའི་གི་ཉམས་ཞིབ་འདི་མང་པོ་ཅིག་གིས་བྱེད་དེ་ར། དེ་ཡི་གུ་དེ་སྡིངས་ཆ་དེ་མང་པོ་བེད་སྤྱོད་བཏང་གི་འདུག་ལས་འདུག་ཡིན་ནའི་གི་འདི་སྒང་ལ་ཞིབ་འཇུག་གི་ད་ལྟ་སྙན་ཐོ་འདྲ་བོ་ང་ཚོ་དཀོན་པོ་ར་ཞིག་མཐོང་སོང་། དེ་ཡིན་ཙང་ཨ་ནི་ང་ཚོ་སྡིངས་ཆ་འདི་སྒང་ལ་དམིགས་སུ་བཀར་ནས་ཨ་ནི་ཉམས་ཞིབ་བྱས་ཏེ་ཉམས་ཞིབ་བྱས་ཕྱིར། ཡང་བསྟན་ཆོས་ལགས་ཀྱིས་བརྗོད་ན། ཁོང་ཚོས་ཉམས་ཞིབ་བྱས་པ་གི་བརྒྱུད་རིམ་གྱི་ཁྲོད་བོད་ནང་དུ་འཚོ་བ་དངོས་ཀྱི་ནང་དུ་བོད་སྐད་ཡིག་བཀོལ་སྤྱོད་ལ་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ཡོད་པ་ལྟར་དུ་ལག་ལེན་བསྟར་གྱི་མེད་པ་དང་། བཀག་སྡོམ་བྱས་པ་ལ་བརྟེན་ནས་བོད་ནང་གི་སློབ་མ་ཚོས་ཞི་བའི་ཁྲོམ་སྐོར་བྱེད་བཞིན་ཡོད་པ་དེ་ལྟར་ཤེས་ཐུབ་ཀྱི་ཡོད་ཀྱང་། ད་ལྟ་ཡིན་ན་རྒྱ་ནག་གི་དྲ་ལམ་ཁག་ཏུ་ཡིན་ན་ཡང་དམིགས་བསལ་གྱིས་བོད་ཡིག་ལ་དམ་དྲག་དང་། བོད་ཡིག་བྲིས་ན་དེ་ལ་དམིགས་བསལ་གྱིས་ལྟ་རྟོག་དང་བཀག་འགོག་བྱེད་བཞིན་པ་ཡིན་ན་ཡང་མངོན་གསལ་ཆེ་རུ་ཕྱིན་ཡོད་པ་རེད་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ཉེ་བའི་ཆར་བོད་ཀྱི་གཞས་པ་ཤེར་བསྟན་གྱིས་མི་གཞན་པ་དང་མཉམ་ལེན་བྱས་ཡོད་རྒྱུ་གི་སེམས་ཀྱི་གཞས་ཆུང་ཟེར་བ་གི་སྒྲ་སྙན་དཀྲོལ་ལེན་བྱས་ཡོད་པ་དེ་ལ་མཉམ་དུ་ཉན། གངས་དཀར་ཨ་མ་ཡུལ་ན་བཞུགས་སུ་བའི་བསམ་མེད་དྭངས་སང་གི་ཕའི་ལོ་མི་ནན་པ། མེས་པོ་དམ་པ་ཚོའི་ཤུལ་ལ་རེ་བརྩི་བཞིན། གངས་རིའི་ཕ་ཆོས་ལ་ངན་མ་འདྲེས་མ་བྱེད་ཡེ། མེས་པོ་དམ་པ་ཚོའི་ཤུལ་ལ་རེ་བརྩི་བཞིན། གངས་རིའི་ཕ་ཆོས་ལ་ངན་མ་འདྲེས་མ་བྱེད་ཡེ། ཨོ་རི་ཆུ་རི་གི་སྙིང་མོ་འཛིན་པའི་ཞབས་མདོག་མི་སེར་གྱི་དགེ་འདུན་རྣམ་པ། སྟོན་པ་སངས་རྒྱས་ལ་ཡིད་ཆེས་རེ་ཡོད་ན། གྲུབ་མཐའ་ཆགས་སྡང་གི་ཕྱོགས་རིས་རེ་མ་བྱེད། སྟོན་པ་སངས་རྒྱས་ལ་ཡིད་ཆེས་རེ་ཡོད་ན། གྲུབ་མཐའ་ཆགས་སྡང་གི་ཕྱོགས་རིས་རེ་མ་བྱེད། གོང་གི་གཞས་དེ་ནི་ད་ལྟའི་བོད་ཀྱི་གནས་བབ་ལ་བལྟས་ཏེ་ཆེད་དུ་སློབ་གསོ་དང་འབོད་སྐུལ་གྱི་གཞས་ཚིག་ལྡན་པའི་གཞས་ཤིག་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། དྲ་སྣང་གི་བོད་ནི་བོད་དང་འབྲེལ་བ་ཡོད་རྒྱུ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།